ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཚེས་22ཉིན་གྱི་ཞོགས་པ། བར་ཀི་ལིའི་མི་མང་3300ལྷག་ཙམ་ལ། འགྲོ་བ་མིའི་སེམས་རྒྱུད་དུ་ཞི་བདེ་ཇི་ལྟར་བསྐྲུན་ཐབས་སྐོར་ལ་བཀའ་སློབ་གནང་ཡོད། དེ་ཡང་ད་རེས་ཀྱི་བཀའ་སློབ་འདི་བྱང་ཁ་ལི་ཧྥོར་ནི་ཡའི་བོད་པའི་སྤྱི་མཐུན་ཚོགས་པ་ནས་གོ་སྒྲིག་གནང་བ་ཞིག་ཡིན་ཞིང་། ཐོག་མར་བོད་པའི་ཚོགས་པ་ནས་གོ་སྒྲིག་འོག་བོད་དང་ཨ་རིའི་རྒྱལ་གླུ་ཕུལ་བའི་ཁྲོད་ནས་མཛད་འཆར་འདི་དབུ་འཛུགས་གནང་སོང་། ༸གོང་ས་མཆོག་གིས་བཀའ་སློབ་མ་གནང་སྔོན། ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཞིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་ངོ་སྤྲོད་གནང་བའི་རྗེས། གཞི་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དབུ་འཛུགས་གནང་སོང་། ༸གོང་ས་མཆོག་ནས་དངུལ་གྱི་གནས་སྐབས་ཀྱི་དཀའ་ངལ་སེལ་ཐུབ་ན་ཡང་། སེམས་ཀྱི་དཀའ་ངལ་མང་པོ་ཞིག་སེལ་ཐུབ་ཀྱི་མེད་པའི་སྐོར་ལ་བཀའ་སློབ་གནང་བར། Now scientists also, you see, saying through their own experiment, more compassionate person, much happier. And as a result, physical sort of health also much better. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མུ་མཐུད་ངོ་སྤྲོད་གནང་བར། ཚན་རིག་པས་ཀྱང་ཞིབ་འཇུག་བྱས་པའི་ཉམས་མྱོང་གི་ཁྲོད་ནས་སེམས་ལ་བྱམས་བརྩེ་ཆེ་བའི་མི་དེ་སེམས་པ་བདེ་བ་དང་སྐྱིད་པ་ཡོད་པས་གཟུགས་པོའི་འཕྲོད་བསྟེན་གྱི་གནས་སྟངས་ཀྱང་ཡག་པོ་ཡོད་པ་བརྗོད་ཀྱི་ཡོད། སེམས་ལ་ཁོང་ཁྲོ་དང་ཞེ་སྡང་ག་ཚོད་ཆེ་བ་ཡོད་ན་ཡང་དེ་ཙིས་ཀྱིས་གཟུགས་པོའི་ལུས་ཟུངས་སྐྱོ་རུ་འགྲོ་གི་ཡོད། དེར་བརྟེན་སེམས་པ་སྐྱིད་པ་དང་སེམས་པ་ཞི་དུལ་བ་གནང་རྒྱུ་འདི་ཧ་ཅང་གི་གལ་ཆེན་པོ་ཡིན་པ་ངོ་སྤྲོད་གནང་སོང་། ཡང་༸གོང་ས་མཆོག་ནས་ང་ཚོ་སྒེར་གྱི་ངོས་ནས་ཁྱིམ་ཚང་དང་། སྤྱི་ཚོགས། རྒྱལ་ཁབ་བཅས་པར་དྲོ་སྐྱིད་ལྡན་པ་ཞིག་དགོས་ན། ཚང་མས་འབད་བརྩོན་དགོས་པ་དང་དེའི་ཐོག་མུ་མཐུད་བཀའ་གནང་བར། So now I think we are at the beginning of 21st century, 20th century gone. ༸གོང་ས་མཆོག་ནས་ངོ་སྤྲོད་གནང་བར། ང་ཚོ་ནི་དུས་རབས་21པའི་འགོ་སྟོད་ལ་ཡོད་པས། དུས་རབས་20པ་མཇུག་སྒྲིལ་བ་རེད། དུས་རབས་20པའི་ནང་འཁྲུག་ཟིང་དང་འཚེ་བའི་ལས་ཀྱི་ཐོག་ནས་མི་ས་ཡ་200ལྷག་ཙམ་གྱི་ཚེ་སྲོག་ཤོར་ཡོད། དེའི་རིང་དམག་འཁྲུག་མང་པོས་གནོད་འཚེ་ཚབས་ཆེན་བཟོས་པར་བརྟེན། དམག་འཁྲུག་གི་དུས་རབས་ཞེས་འབོད་ཀྱི་ཡོད། ད་ལྟའི་དུས་རབས་འདིའི་ནང་ཚང་མས་བསམ་བློ་བཏང་སྟེ། ཐབས་ལམ་གསར་པ་ཞིག་གི་ཐོག་ནས་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུ་འདི་དམིགས་བསལ་ཨ་རི་ནི་རྒྱལ་ཁབ་ཁག་གི་དབུ་ཁྲིད་བྱེད་མཁན་གྱི་ངོས་ནས་བྱམས་བརྩེ་དང་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུ་འདི་གལ་ཆེ་བ་དང་། དེ་ཡང་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་གི་སློབ་གསོ་སྤྲོད་རྒྱུ་འདི་གལ་ཆེན་པོ་ཡིན་པ་ངོ་སྤྲོད་གནང་སོང་། ད་རེས་ཀྱི་བཀའ་སློབ་འདི་མཇུག་སྒྲིལ་བའི་སྐབས། ས་གནས་བོད་པའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་དཀོན་མཆོག་བཀྲ་ཤིས་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བར་ཐུགས་རྗེ་ཆེ་ཞུ་བའི་གསུང་བཤད་གནང་བ་དང་། དེ་ནས་ས་གནས་ཀྱི་བོད་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་དང་གསུང་དར་ཕུལ་བའི་ཁྲོད་ནས་མཛད་འཆར་འདི་མཇུག་སྒྲིལ་གནང་སོང་། བཀའ་སློབ་གནང་བར་ཕེབས་མཁན་བོད་མི་ཚེ་རིང་གཡུ་སྒྲོན་ལགས་ནས་ཁོང་གི་མྱོང་ཚོར་ངོ་སྤྲོད་གནང་བར། ད་རྒྱལ་བ་རིན་པོ་ཆེ་གིས་ད་རེས་སེམས་པ་ཡག་པོ་དང་ཨ་ནི་སྐྱིད་པོ་ག་འདྲས་བསྡད་དགོས་ཡོད་མེད། ཨ་ནི་དངུལ་གཅིག་པོ་ཅིག་བྱུང་བས་ན་སེམས་པ་ན་སྐྱིད་པོ་མེད་པ་དང་། སོ་སོ་སེམས་པ་སོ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 ་གནས་མེད་དང་མི་ལ་སེམས་པ་བཟང་པོ་བྱས་དང་བྱུང་ན་གནོད་མ་སྐྱེལ་དེ་འདྲའི་བཀའ་སློབ་གནང་སོང་། ཨ་ནི་སེམས་པ་དེ་ད་དཔེ་ད་རེས་སྙིང་ལ་བཅངས་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ད་བྱས་ཡིན་ལགས། མིང་རྣལ་འབྱོར་བསམ་གཏན་ཟེར་གྱི་ཡོད། ད་ལྟ་དེ་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་བ་ཡིན། ཨ་ནི་རྦད་དེ་སྐུ་གཟུགས་གསུམ་པ་མཇལ་བ་དེ་དངོས་གནས་ཅིག་སངས་རྒྱས་མཇལ་བའི་བཟོ་འདྲ་ཅིག་སོ་སོར་ཚོར་བ་བྱུང་ཞེས་ཞུ་བ་ཡིན། ད་ད་རེས་རྒྱལ་བ་རིན་པོ་ཆེ་གིས་ནི་བཀའ་སློབ་གནང་པའི་ནང་ནས་བག་ཆགས་ཟབ་ཤོས་ག་རེ་བྱུང་གནང་ཡོད་ན། ཅིག་ཆོས་དང་ག་རེ་བྱས་པ་ན་སོ་སོ་དངོས་ཡོད་ཐོག་ནས་གནང་དགོས་རེད། ཅིག་ཁ་ཡོད་ལག་ཡོད་བཟོ་འདྲ་བྱུང་ཐུབ་པ་ན་དེ་བཟོ་འདྲ་ཅིག་ཨ་ནི་སོ་སོ་བོད་པ་ཡིན་པའི་གི་རྦད་དེ་ལ་རྒྱ་དེ་བརྗེད་རྒྱུ་ཡོད་མ་རེད་གསུངས། དེ་སོ་སོའི་གི་རྦད་སྙིང་ལ་བཅངས་ཡ་བཟོ་འདྲ་ཅིག་ཡིན། ད་དེ་རིང་འདི་སླེབས་ནས་རྒྱལ་བ་རིན་པོ་ཆེའི་བཀའ་སློབ་ད་གཙོ་བོ་དེ་ཨ་ནི་ད་དེ་བདེ་སྐྱིད་ལབ་ཤོག་དེ་ག་འདྲ་ཞིག་དགོས་དོན་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ད་མི་ལ་ཚང་མ་ད་social animal རེད་གསུངས་སོང་ར། ཚང་མ་ཕར་ཚུར་གཅིག་གཅིག་རེད། དེ་དུས་ཨ་ནི་ད་ཚང་མ་ཕར་ཚུར་ད་ཕར་ཚུར་རོགས་པ་བྱེད་དགོས་རེད་ཟེར་ར། དཔལ་འབྱོར་ཆེན་པོ་ཡིན་ན་རེད། ཆུང་ཆུང་ཡིན་ན་རེད། དེ་ཡོད་མ་རེད། ཚང་མ་མི་ཚང་མ་གཅིག་རེད་ཟེར། དེ་གཅིག་པོ་མིན་པ་ཞིག་རྒྱལ་བ་རིན་པོ་ཆེ་ཨ་ནི་དེང་སང་གི་འཛམ་གླིང་གི་དཀའ་ངལ། ཁོར་ཡུག་གི་དཀའ་ངལ་དང་དེ་ཚང་མའི་སྐོར་ལ་ཡག་པོ་ཞུས་སོང་། འདི་སྐོར་ལ་བསླབ་བྱ་མང་པོ་ཞིག་ང་རང་རག་སོང་ར། འོ་དེ་ཉམས་ལེན་དེ་བྱས། ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་སན་ཧྥ་རན་སིས་ཀོ་ནས་སྒྲོལ་དཀར་གྱིས་གནས་ཚུལ་ཕུལ་གྱི་ཡོད།